སྡུད་ལ་ནའི་སྒྲ་ཁོ་ན་འཇུག་བྱས་བྱས། འོ་ཡ་ད། སྡུད་པའི་སྐོར་མར་ཞུ་དུས་ད་སྡུད་པ་བྱས། འོ་ཡ། ད་ནའི་སྒྲས་སྡུད་པའི་སྐབས། ནའི་སྒྲས་སྡུད་པའི་སྐབས་ལ་ཡ་ཨ་ནི་སྡུད་ཚུལ་རྣམ་པ་བཞི་ཞེས་གསུངས་གནང་གི་རེད་བ། སྡུད་ཚུལ་རྣམ་པ་བཞི་གསུངས་གནང་གི་རེད། ཨ་ནི་ག་རེ་སྡུད་དགོས་རེད་ཟེར་ན། ཨ་ནི་གང་སོགས་རེད། སྔོན་ལ་ཡ། ཨ་ནི་གྲངས་སྡུད་པ་ཟེར་ཡ་ད་ངས་ཁྱོག་ཞིག་མར་བྲིས། འོ། གྲངས་སྡུད་པ་ཟེར་ཡ་གཅིག་བྱས། གྲངས་སྡུད་པ། ད་ནང་བཞིན་ཨ་ནི་ཡུལ་སྡུད་པ། ཡུལ་སྡུད་པ། ཡུལ་སྡུད་པ། དེ་ནས་དུས་སྡུད་པ། དུས་སྡུད་པ། དེ་ནས་དངོས་པོ་སྡུད་པ་བྱས་བྱས། ནའི་སྒྲའི་སྡུད་ཚུལ་རྣམ་པ་བཞི་དེ་འདི་རེད། གྲངས་སྡུད་པ། ཡུལ་སྡུད་པ། དུས་སྡུད་པ། དངོས་པོ་སྡུད་པ་བྱས་ཨ་ནི་བཞི་སླེབས་བསྡད་ཀྱི་ཡོད་རེད། ད་དེའི་སྡུད་ཚུལ་དེ་ཡང་ག་རེ་ཟེར་དགོས་རེད། གཉིས་པ་ང་རང་ཚོ་ཚར་བསྡད་པའི་སློབ་ཚན་ནང་ནས་སྡུད་པ་གསུམ། སྡུད་པ་གཉིས་གསུམ་ཕྱིན་ཚར་བ། སླར་བསྡུ་ཟེར་ཡ་གཅིག་བསྡུ་ཡོང་གི་འདུག་ཨ། རྫོགས་ཚིག་སླར་བསྡུ་བཤད་པའི་གཅིག་བསྡུ་འགྲོ་གི་རེད། འདི་ག་འདྲས་བསྡུ་འགྲོ་གི་འདུག་ཁ་སང་མར་ཞུས་ཟིན་པ་རེད། རྒྱན་སྡུད་ཟེར་དུས་ཡང་གཅིག་བསྡུ་འགྲོ་གི་རེད། འདུག་ཨ། ས་ད་བཏགས་སྡ་ཞབས་ཀྱུ་སྡུ་དང་སྡུད་ཟེར་ཚིག་རྒྱན་དང་བསྡུས་པའི་དོན་སྟོན་པ་ལ་འཇུག་གི་རེད་ཅེས་གཅིག་བསྡུ་འགྲོ་གི་རེད། ད་ད་ལྟ་དེ་གང་ཟེར་བ་ནའི་སྒྲས་བསྡུས་པའི་དོན་སྟོན་པ་ལ་འཇུག་གི་རེད། ད་དེ་ཚོ་སྡུད་ཚུལ་ཕ་གིའི་འཁྲུག་མ་ཐེབས་བྱས་འཛིང་མ་ཐེབས་པའི་གནང་ཡ་དེ་གནད་འགག་ཆེན་པོ་རེད། སླར་བསྡུ་སྡུད་ཟེར་ཡ་དེ་མཇུག་སྡུད་བྱེད་པའི་དོན་དག་རེད་བ། སྐད་ཆ་མ་ཚོ་མཚམས་བཞག་སྐད་ཆ་དེ་མ་ཚོ་མཚམས་བཞག་མཇུག་སྡུད་བྱེད་པའི་དོན་དག་ལ། སླར་བསྡུ་ཟེར་ཡ་དེ་སྡུད་ཚུལ་དེ་མཇུག་སྡུད་བྱེད་པའི་དོན་དག་ལ་གོ་བྱས། རྒྱན་སྡུད་ཟེར་ཡ་སྡུད་དེ་ཨ་ནི། ཀྱང་ཡང་གསུམ་ཤུགས་ཀྱིས་དོན་གཞན་ཅིག་གོ་བར་བྱེད་པ་ལ་སྡུད་པ་ཟེར་ཡ་གོ་ད། ཀྱང་ཡང་གསུམ་གྱི་ནུས་པས་དོན་གཞན་ཞིག་གི་ཨ་ནི་རང་སྟོབས་ཀྱིས་གོ་བར་བྱེད་པའི་གི་ནུས་པ་སྟེར་གྱི་ཡོད་ཙང་དོན་གཞན་སྡུད་པ་ཟེར་ཡ་འདི་ཆགས། ད་ད་ལྟ་དེ་གང་ཟེར་དགོས་རེད། ནའི་སྒྲས་བསྡུས་པའི་དོན་བསྟན་པའི་ཁ་ཐུག་ལ་ཡ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ཕ་གི་གཞི་གཉིས་མཚམས་འཛིན་པའི། གཞི་གཉིས་མཚམས་འཛིན་པའི་ཐོག་ནས་དོན་གཞན་གོ་བར་བྱེད་པ་ཅིག་དོན་གཞན་ཅིག་ཡང་གོ་བར་བྱེད་དགོས་རེད། དེ་ཡང་གཞི་གཉིས་ཀྱི་མཚམས་ཀྱིས་ཟིན་བྱས། མཚམས་ཀྱིས་ཟིན་པའི་གི་ཐོག་ནས་ཨ་ནི་དོན་གཞན་གོ་བར་བྱེད་པ་ཟེར་ཡ། འདི་སྡུད་ཚུལ་འདི་རེད་དང་། ད་དེ་མར་དཔེ་བརྗོད་ཐོག་ནས་ཞུ། དཔེ་བརྗོད་ཐོག་ནས་མར་ཞུས་བྱས་ན་ལས་སླ་པོ་ཞེ་དྲག་རེད། སྡུད་ཚུལ་དེ། ད་གྲངས་སྡུད་པའི་ཁ་ཐུག་ལ་ཡ་གྲངས་གཉིས་མཚམས་ཟིན་པའི་གི་ཐོག་ནས་གྲངས་གཞན་མ་སྨོས་ཀྱང་གོ་བར་བྱེད་པའི་གི་དོན་དུ་གསུང་གི་ཡོད་ཙང་གྲངས་སྡུད་པ་ཆགས་རེད། ད་གཅིག་ནས་བརྒྱ་ཞེས་ལབ་བཞིན་དུས་སྒོ་ནས་གྲངས་གཉིས་ཀྱི་མཚམས་ཟིན་ཡོད་རེད། མཚམས་ག་རེ་རེད་ཟེར་ན། གཅིག་ཟེར་ཡ་གི་གྲངས་གཅིག་དང་བརྒྱ་ཐམ་པ་ཟེར་ཡ་དེ་གཉིས་ཀྱི་མཚམས་ཀྱིས་ཟིན་བྱས། འདིའི་ནང་ལ་འདིའི་ནང་དུ་ཚུད་པའི་གི་ཨ་ནི་གྲངས་ཚང་མ་ལོ་སྨོས་མི་དགོས་པ་རང་སྟོབས་ཀྱིས་ད་གོ་བར་བྱེད་པ་ལ། སྨོས་མི་དགོས་པ་གོ་བར་བྱེད་པ་སོང་ཙང་དོན་གཞན་གྲངས་སྡུད་པ་ཡིན་ཅེས་བྱས། ད་གཅིག་ནས་ད་ངས་བྲིས་མི་དགོས་བྱས། གཅིག་ནས་བརྒྱ་ཟེར་ཡ་ད་ཁ་གྲངས་ལུང་པ་གང་ཡོད་རེད། ཁ་གྲངས་རྣམ་གཞག་ག་རེ་བརྩིས་པའི་ནས་གང་ལྟར་དེ་ཨ་ནི་ནའི་སྒྲ་བེད་སྤྱོད་བཏང་ཡ་ཅིག་རེད་པ། བྱས་ཙང་དེ་སྡུད་པ་ལ་ནའི་སྒྲ་ཁོ་ན་འཇུག་པ་ཡིན་ཞེས་བྱས། ཕ་གི་མཚམས་འཛིན་པའི་ཐོག་ནས་དོན་གཞན་གོ་བར་བྱེད་པའི་གི་ནང་དོན་དེ་ལ་ནས་ལས་གཉིས་ནང་ནས་ནའི་སྒྲ་ཁོ་ན་འཇུག་པ་མ་གཏོགས་གཅིག་གིས་ཨ་ནི་ལས་སྒྲ་བེད་སྤྱོད་བཏང་ས་ཡོད་མ་རེད། ལས་སྒྲས་བསྡུས་པའི་དོན་བསྟན་གྱི་མ་རེད། བསྟན་གྱི་མ་རེད་པ། འོ་ཡ། ད་ད་ག་ནང་བཞིན་གང་ཟེར་དགོས་རེད། ཡུལ་སྡུད་པ་ཟེར། ཡུལ་སྡུད་པ་ཟེར། ཡུལ་ཟེར་ཡ་དེ་ས་གནས་གཅིག་གཅིག་ཕར་སྐད་ཆ་བཤད་ཡ་ཅིག་རེད། ས་གནས་གཉིས་མཚམས་འཛིན་པའི་གི་ཐོག་ནས་འདིའི་བར་ལ་ཡ་ས་གནས་གཞན་ཨ་ནི་བེད་ཅིག་སྨོས་མི་དགོས་པ་གོ་བར་བྱེད་པའི། གོ་བར་བྱེད་པ་ཅིག་ལ་ཡུལ་སྡུད་པ་ཟེར། ཡུལ་སྡུད་པ། ད་ད་ག་རེད། ང་རང་ཚོ་སེ་ར་ནས་ཀུ་ཤ་ན་ག་བར་ཟེར་ལབ་བཤད་དུས་སྒོ་ནས་སེ་ར་ནས་ཀུ་ཤ་ན་ག་བར་ཟེར་ས་གནས་གཉིས་མཚམས་ཟིན་ཡོད་རེད། ཡུལ་གཉིས་ཀྱི་མཚམས་ཟིན་ཡོད་རེད། སེ་ར་ཟེར་ཡ་གཅིག་དང་ཀུ་ཤ་ན་ག་ཟེར་ཡ་གི་ས་གནས་ཡུལ་དེ་མཚམས་ཟིན་པའི་ཐོག་ནས་འདིའི་བར་ལ་ཡ་ཡུལ་ལུང་ཁ་ཤས་ཡོད་བསྡད་པ་དེ་སྨོས་མི་དགོས་པ་གོ་བར་བྱེད་པ་རེད། རེད་པ། འདི་སྨོས་མི་དགོས་པ་གོ་བ། འདི་ནི་ཀོ་པ་ཟེར་ཡ་དང་གྲོང་སྡེ་གསུམ་པ་ཟེར་ཡ་གྲོང་སྡེ་བཞི་པ་ཟེར་ཡ་དང་དེ་འདྲ་ཡོད་རེད་པ། འདི་སྨོས་མི་དགོས་པ་གོ་བར་བྱེད་པ་སོང་ཙང་ཨ་ནི་ཡུལ་སྡུད་པ་ཟེར་ཆགས་པ་རེད། ད་ཡུལ་སྡུད་པ། རྒྱ་གར་ནས་བོད་བར་ཟེར་ལབ་ཚར་དུས་སྒོ་ནས་མཚམས་ཟིན་ཡ་དེ་རྒྱ་གར་དང་བོད་ཟེར་ཡ་གི་ཡུལ་གཉིས་དེ་མཚམས་ཟིན་པའི་ཐོག་ནས་འདིའི་བར་ལ་ཡུལ་ག་རེ་ཡོད་པའི་ནས་ཨ་ནི་གོ་བར་བྱེད་པ་སོང་ཙང་ཡུལ་སྡུད་པ་ཟེར་ཡ་དེ་བྱས། ད་ག་ནང་བཞིན་ད་རིགས་འགྲེ་བཏང་བྱས་ལས་སླ་འགྲོ་རེད། ཁྱེད་རང་ཚོ་དུས་སྡུད་པ་ཟེར་ན་དུས་ཚོད་གཉིས་ཀྱི་མཚམས་ཟིན་པའི་གི་ཐོག་ནས་འདིའི་བར་གྱི་དུས་རྣམས་གསལ་བར་བྱེད་པ་ཅིག་ལ་ཨ་ནི་དུས་སྡུད་པ་ཟེར་ཡ་ཆགས་རེད་པ། དུས་བསྡུ་བ། ད་དུས་ལ་ཡང་ཁོ་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་བཤད་ཡ་ཡོད་རེད། ཁོ་ཅིག་གང་སོ་བདུན་ཕྲག་དུས་ཚོད་བརྩི་ཡ་ཟླ་བ་དུས་ཚོད་བརྩི་ཡ་ག་རེ་ནས་བརྩི་རྒྱུ་རེད་བ། དེ་རིང་ནས་སང་ཉིན་བར་ཟེར་ལབ་དུས། དེ་རིང་ནས་སང་ཉིན་བར་ཟེར་དུས་དུས་ཚོད། དེ་རིང་ཟེར་ཡ་ཅིག་དང་སང་ཉིན་ཟེར་ཡ་གི་དུས་ཚོད་དེ་གཉིས་མཚམས་ཟིན་པའི་ཐོག་ནས་འདིའི་བར་ལ་ཡ་ད་དུས་ཚོད་མང་པོ་ཅིག་ཡོད་རེད། འདི་གོ་བར་བྱེད་པ་སོང་ཙང་སྨོས་མི་དགོས་གོ་བར་བྱེད་པ་སོང་ཙང་དུས་བསྡུས་པ་འདི་ཆགས་རེད་ད། ད་ལུང་པ་གང་བཤད་ཡ་ཡོད་རེད། ཆུ་ཚོད་བརྩི་ཡ་ཡོད་རེད། གཟའ་འཁོར་བརྩི་ཡ་ཡོད་རེད། བདུན་ཕྲག་ག་ས་ཟླ་བ་བརྩི་ཡ་ཡོད་རེད། ལོ་བརྩི་ཡོད་རེད། བསྐལ་པ་ནས་བསྐལ་པ་བརྩི་ཡོད་རེད་བ། འོ་འདུག་སེ་ཐུགས་ངེས་པ་གནང་། དེ་ནས་ད་དངོས་པོ་བསྡུས་པ་ཟེར། ད་དངོས་པོ་བསྡུས་པ་ཟེར་ཡ་དེ་གོང་དུ་ཞུས་ཟིན་པའི་གི་གྲངས་བསྡུས་པ་དང་ཡུལ་བསྡུས་པ་དང་དུས་བསྡུས་པ་ལས་བསྡུ་ཚུལ་གཞན་ཅིག་ཆགས་བསྡད་པ་རེད། བསྡུ་ཚུལ་གཞན་ཞིག་ཆགས་འདུག་བསྡུ་ཚུལ་གཞན་ག་རེ་བྱས་ན་ད་དེ་ཡུལ་མ་རེད། དུས་མ་རེད། ཨ་ནི་གང་ཟེར་རེད། གྲངས་མ་རེད། དཔེར་ན་ཆ་བཞག་ན་མགོ་ནས་རྐང་མཐིལ་བར་ཟེར་ཡ་དེ་སྐད་ཆ་བཤད་ཡ་རེད་བ། མགོ་ནས་རྐང་པའི་བར་ཟེར་ཡ་ཅིག་སྐད་ཆ་བཤད་ཡ་རེད། དེ་དངོས་པོར་བྱེད་རེད་བ། ལུས་ཀྱི་ཆ་ཤས་ཀྱི་གཙོ་བོར་སྐད་ཆ་བཤད་ཡོད་རེད། མཚམས་ཟིན་ཡ་དེ་དངོས་པོ་དུ་མ་སོང་མགོ་ཟེར་ཡ་གི་དངོས་པོ་དེ་དང་རྐང་པ་ཟེར་ཡ་གི་དངོས་པོ་ཆོས་གཉིས་དེ་ཨ་ནི་མཚམས་ཟིན་པའི་ཐོག་ནས་དེའི་བར་ལུས་ཀྱི་ཆ་ཤས་མང་པོ་བྱེད་ཡོད་རེད། དེ་སྨོས་མི་དགོས་གོ་བར་བྱེད་པ། ཁང་པའི་ཐོག་ནས་ཁང་པའི་ཕ་གིའི་རྨང་གཞི་བར་ཟེར་ལབ་བྱས་དུས་སྒོ་ནས་ཡུལ་མ་རེད། དུས་མ་རེད། གྲངས་མ་རེད། དེ་དངོས་པོ་བསྡུས་པ་དེ་ལ་ནས་སྒྲ་ཅིག་བེད་སྤྱོད་བཏང་བ་དང་། ཁང་པའི་གཡས་ནས་གཡོན་བར་དུ་ཞེས་ལབ་བྱས་དུས་སྒོ་ནས་དེ་ཡང་དུས་ཚོད་གང་ལྟར་ཅིག་ཡུལ་གང་ཟེར་རེད། གང་ཟེར་རེད། དངོས་པོ་བསྡུས་པ་ཟེར་ཡ་ཆགས་པ་རེད་ད། ཤིང་སྡོང་རྩེ་ནས་རྩ་བའི་བར་ཟེར་ལབ་བྱས་དུས་དེ་ཚོ་དངོས་པོ་བསྡུས་པ་རེད་བ། འོ་དེ་འདྲའི་སྐད་ཆ་དེ་འདྲས་ཅིག་མ་བཤད་ན་མ་གཏོགས་ཅིག་ནས་སྒྲ་བེད་སྤྱོད་བཏང་དགོས་ཆགས་ཀྱི་འདུག་ག་ནས་སྒྲ་བེད་སྤྱོད་བཏང་དགོས་ཆགས་པ་དེ་ཚོ་བསྡུ་ཚུལ་རྣམ་གཞག་བཤད་འདུག་ག་རེད། འོ་ཡང་ད་བསྡུ་ཚུལ་འདི་རེད་ད། འོ་ཡང་ད་བསྡུས་པ་ཟེར་ཡ་ཕལ་ཆེར་ད་ཞུས་ཟིན་ཤག་བསྡུས་ལ་ནས་སྒྲ་ཁོ་ན་འཇུག་ཅེས་འདུག་ཟེར། དེ་ནས་ནས་ལས་གཉིས་ནང་ནས། ནས་ལས་གཉིས་ནང་ནས་ད། ནས་སྒྲ། ཡང་། ནས་སྒྲས་དོན་གཞན། ནས་སྒྲ་ཁོ་རང་དམིགས་བསལ་དོན་གཞན་ག་རེ་ཤེས་དགོས་རེད། དོན་གཞན་གང་སྟོན་པ་ལ་ཡང་འཇུག་གི་རེད། དུས་རྒྱུན་ང་རང་བྲིས་ཡོང་དུས། བྱེད་པ་པོའི་ཚུལ་དུ་ནས་སྒྲ་འཇུག་གི་ཡོད་པ། བྱེད་པ་པོའི་ཚུལ་དུ་ནས་སྒྲ་བེད་སྤྱོད་བཏང་ཡ་ཆོག་རོ། ང་རང་ཚོ་ཡི་གེ་བྲིས་པའི་ཁ་ཐུག་ལ་ཡ་ཨ་ནི་ཅི་འདུག་པ། བློ་བཟང་ནས་བཏང་ཟེར་བྱས། བློ་བཟང་ནས་བྲིས་ཟེར་བྱས་བྱས་ཡིན་རྒྱུ་བློ་བྱེད་སྒྲ་བྲིས་དགོས་ཡ་གི་ས་མིག་དེ་རེད། བློ་བཟང་གིས་བྲིས། བློ་བཟང་གིས་བཏང་ཟེར་ཡ་ཆོག་རོ། ཨོ་དེའི་ཚོད་དེ་ལ་བློ་བཟང་ནས་བཏང་། བློ་བཟང་ནས་བྲིས་ཟེར་ཡ་ཅིག་སླེབས་འདུག་ག་འོ་དེ་ཚོ་ནས་སྒྲ་དེ་ཡང་བྱེད་པ་པོའི་ཚུལ་དུ་བེད་སྤྱོད་བཏང་དེ་ཡ་ཞིག་དང་། བྱེད་པ་པོའི་ཚུལ་དུ་བེད་སྤྱོད་བཏང་ནས་དེ་ཚོ་ཐུགས་ལ་ཡང་ངེས་པ་ན། ཨོ་དེ་བྱས་བྱས་ད་ཕལ་ཆེར་འབྱུང་ཁུངས་ཀྱི་ནང་དོན་དེ་ཕལ་ཆེར་དེ་འདྲས་ཡིན་པ་མེད་འགྲོ། ཨོ་དེ་འདྲས་ཡིན་པ་མེད་འགྲོ། ད་གཞན་དག་ནི་གས་དྲན་མི་འདུག་ཡ་རིགས་མཐུན་དགར་ནས་མི་མཐུན་ལས། བསྡུས་ལ་ནས་སྒྲ་ཁོ་ན་འཇུག་ཅེས། ཕལ་ཆེར་འདི་ཡིན་པ་འདྲ། ད་ཕལ་ཆེར་འདི་ཡིན་པ་འདྲ། ད་དེ་ནས་ལམ་རྐྱང་འདིའི་མཇུག་དེ་མ་ཐག་ཏུ་ཨ་ནི་འབོད་སྒྲ་འདི་འབོད་སྒྲ་ཞུ་བྱས་ཏེ། ད་ལྟ་དེ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་གི་ད་བདུན་པ་འབྱུང་ཁུངས་ཞུས་ཟིན་བྱས་ཨ་ནི་ད་བརྒྱད་པ་འབོད་སྒྲ་ཆགས་པ་རེད། ད་བརྒྱད་པ་འབོད་སྒྲ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པའི་གྲངས་འདྲེན་ནང་གི་བརྒྱད་པ་རེད་ལ། རྣམ་དབྱེ་བརྒྱད་པ་རེད་དོ་ར་བ། རྣམ་དབྱེ་བརྒྱད་པ་ཟེར་ཡ་རེད། རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་ཡ་བཤད་དེ་ཡ་བྱ་བ་དེ་རེད། ཡ་ད་འབོད་སྒྲ་ཟེར་ཡ་དེ་ལེགས་བཤད་ལྗོན་ག་ཟེར་སུམ་ཅུ་པའི་གཞུང་ནང་ལ་ཡ་ག་འདྲས་གསུངས་ཡོད་ཞུས་ན། གང་མིང་བརྗོད་པའི་དང་པོ་རུ། སྐད་སྦྱར་བ་ནི་འབོད་པ་ཡིན་ཟེར་བྱས། ག་རེ་གསུང་གི་ཡོད་རེད་བྱས་པས་ན། མིང་གང་ཡང་རུང་བ་ཞིག་མར་ལབ་པའི་གི་སྔོན་ལ་ཡ། གང་མིང་བརྗོད་པའི་དང་པོ་རུ། སྔོན་ལ་ཟེར་བ། མིང་ག་འདྲས་ཅིག་ལབ་དགོས་ཀྱི་ཡོད་ནའི་དེའི་སྔོན་ལ། ཨ་ནི་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ཅེས་སྦྱར་བྱས་ལབ་ཡིན་ན་འབོད་སྒྲ་ཆགས་འགྲོ་གི་རེད་གསུངས་རེད། སྐད་སྦྱར་བ་ནི་འབོད་པ་ཡིན་ཟེར། ཀྱེ་ཅེས་བེད་སྤྱོད་བཏང་པས་ན་འབོད་སྒྲ་ཆགས་པ་རེད་ཅེས་བྱས། འདི་རེད། ད་འདིའི་ནང་དོན་དེ་ལེགས་བཤད་ལྗོན་པའི་ནང་ལ་ཡ་ཨ་ནི། སུམ་ཅུ་པའི་གཞུང་གི་དངོས་བསྟན་གྱི་འབོད་སྒྲ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་དང་དེ་མ་ཡིན་པའི་གི་ཨ་ནི་དཔེ་ཅིག་ཤུགས་བསྟན་སུ་ནས་མི་འདུག་ཀ་བ་ཟུར་ཅན་ཀ་ཡེ་ཟེར། ཀྱེ་དང་ཀ་ཡེ་འབོད་སྒྲ་སྟེ་ཟེར། ལྷག་བཅས་ཕྲད་བྱས་འབོད་སྒྲའི་སྐོར་ད་དུང་ཞུ་རྒྱུ་ལྷག་བསྡད་ཙང་ལྷག་བཅས་ཕྲད་ཞིག་སླེབས་བསྡད་ཡོད་རེད་བ། ཀྱེ་དང་ཀ་ཡེ་འབོད་སྒྲ་རེད། དེ་ཙམ་དུ་མ་ཟད། འབོད་སྒྲ་བེད་སྤྱོད་བཏང་སྟངས་དེ་ཕལ་ཆེར་མིང་གི་ཐོག་མ་ལ་ཡ་ཨ་ནི་བྱེད་ཀྱི་རེད། འབོད་སྒྲ་དུས་རྒྱུན་བེད་སྤྱོད་བཏང་པའི་ཁ་ཐུག་ལ་ཕལ་ཆེར་མིང་གི་སྔོན་ལ་ཡ་བེད་སྤྱོད་བཏང་དེ་ཡ་ཞེ་པོ་བེད་སྤྱོད་བཏང་གི་རེད་གསུངས། ཕལ་ཆེར་གསུངས་དེ་ཡ་དེ། ཨ་ནི་མིང་གི་སྔོན་ལ་ཡ་ཡིན་གཅིག་མིན་གཅིག་བཏང་དགོས་པའི་གི་ངེས་པ་ཡོད་མ་རེད། མིང་གི་རྗེས་ལ་འབོད་སྒྲ་བེད་སྤྱོད་བཏང་ཡོད་རེད། མིང་གི་བར་ལ་འབོད་སྒྲ་བེད་སྤྱོད་བཏང་པ་དེ་འདྲ་ཡོང་གི་རེད། བྱས་ཙང་ད་ལྟ་དེ་སུམ་ཅུ་པའི་གཞུང་ནང་གསུངས་བཞག་དེ་གཙོ་ཆེ་བའི་དབང་དུ་བྱས་བྱས་མིང་གི་ཐོག་མ་ལ་བེད་སྤྱོད་བཏང་དེ་གཙོ་བོ་བྱས་ཅེས་གསུངས་པ་མ་གཏོགས་མིང་གི་རྗེས་སུ་བེད་སྤྱོད་བཏང་ཡོད་རེད་ཟེར་འདི་གོ་ཡ་ལ་ཕལ་ཆེར་མིང་གི་ཐོག་མར་སྦྱར་ཟེར་ཡ་དེ། ཡ་ད་མདོར་ན་འདི་རེད། ད་ནི་མདོར་ན་ད་སུམ་ཅུ་གཞུང་ནས་བཤད་བཤད་པའི་གི་འབོད་སྒྲ་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ཅེས་གསུངས་རེད། ད་ནང་བཞིན་བྱས་ད་ཀ་འོག་སུ་ཅན་གྱི་ཀ་ཡི་ཅེས། ཀ་ཡི་ཅེས། ད་ནང་བཞིན་ད་ཨོ་ཡི་ཟེར་ཡ། ཨོ་ཡི་ཟེར་ཡ་ཡོད་རེད་བ། ཨོ་ཡི་ཟེར་ཡ། ཨོ་ཡི་ཟེར་ཡ་ཡོད་རེད། ཨོ་ཡ། ད་དེ་ཚོ་ད་ཚོ་གཞུང་ནང་ནས་ད་རྩ་བའི་ཚིག་སོང་ཙང་། ཚིག་དུམ་བཟོ་དགོས་རེད། སྡོམ་རྒྱག་དགོས་རེད། སྡོམ་རྒྱག་དགོས་རེད། དེ་ཡོད་དུས་སྒོ་ནས་ནང་དོན་ཆ་ཚང་དེ་ལེགས་མ་རེད། འབོད་སྒྲ་ཞེས་བྱས་དེ་ན་གསུངས་པ་མ་གཏོགས་འབོད་པ་ཡིན་ཞེས་གསུངས་པ་མ་གཏོགས་འབོད་པ་གསལ་བྱེད་ཀྱི་སྒྲ་ཡིན་ཞེས་ད་དོན་དག་ནང་དོན་དེ་ཚོ་འབོད་པ་གསལ་བྱེད་ཀྱི་སྒྲ་ཡིན་ཞེས་གོ་དགོས་རེད་ད། འབོད་སྒྲ་གསུངས་པ་མ་གཏོགས་མིང་དོན་བྱས་ན་འབོད་སྒྲ་ཆགས་རེད། ནང་དོན་དེ་འབོད་པ་གསལ་བྱེད་ཀྱི་སྒྲ་ཡིན། ད་འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། འོ་ན་འབོད་པ་ཟེར་ན་ག་འདྲ་ཅིག་ཟེར་དགོས་རེད། འབོད་པ་ཟེར་དུས་ང་རང་ཚོ་ད་ཁམས་སྐད་ནང་ལ་ཡ་འབོད་པ་ཟེར་དུས་སྒོ་ནས་ག་རེ་ཆགས་པ་རེད། སྐད་བཏང་པའི་དོན་དག་ཅིག་ལ་ཡ་འབོད་པ་ཟེར་བྱས་བྱས་ཁྱེད་རང་ཁོ་འབོད་ཤོག་ཟེར་བྱས་བྱས་སྐད་བཏང་པའི་དོན་དག་ལ་འབོད་པ་ཟེར་ཡ་ཅིག་རེད་ཟེར་གྱི་རེད་བ། འབོད་པ་ཟེར་ཡ། གང་སྐད་བཏང་ཡ་གི་མི་དེ། ཁོ་རང་གི་མིང་དེ་མི་ཁོ་རང་ལ་ཡ་གསལ་པོ་ཅིག་གོ་ཡག་གི་ཆེད་དུ་བེད་སྤྱོད་བཏང་ཡ་སོང་ཙང་ཨ་ནི་འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ཡ་ཆགས་རེད། འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ཡ་ཆགས་རེད། རེད་དེ་ལས་ད་ཡིན་ནའི། ངས་ད་ལྟ་བར་འགྲེལ་བཤད་ཞུས་པ་ནང་བཞིན་གྱི་དེ་ཚོ་ཆ་ཚང་ལ་ཏག་ཏག་སླེབས་ཀྱི་ཡོད་དམ་མེད་དམ་ཡིན་ནའི་ལས་ད་གོ་ཅི་ཡོང་། ཚིག་ཁོ་རའི་གི་ནང་དོན་དུ་འབོད་པ་གསལ་བྱེད་ཀྱི་སྒྲ་ཟེར་གང་འབོད་རྒྱུ་མིང་དེ་ཕ་རོལ་པོ་ལ་ཡ་གསལ་པོ་བྱས་གོ་ཡག་གི་ཆེད་དུ་བེད་སྤྱོད་བཏང་དགོས་ཡག་གི་ཕྲད་སོང་ཙང་འབོད་པ་གསལ་བྱེད་ཀྱི་སྒྲ་ཟེར་ཡག་ཆགས་པ་རེད། ད་སུམ་ཅུ་པའི་གཞུང་དངོས་སུ་མ་བཤད་པའི་གི་ད་ལྟ་ཨོ་ཡི་ཟེར་ཡག་ལ་སོགས་པ་དེ་ཚོ་ཡོད་རེད་བ། ཀ་ཡི་ཟེར་ཡག་སོགས་པ་ཨོ་ཡི་ཟེར་ཡག་ལ་སོགས་པ་དེ་ཚོ། ད་དེ་ཚོ་དུས་རྒྱུན་ང་རང་ཚོ་འདི་ཚོ་ཁ་སྐད་ནང་ལ་ཡ་འབོད་པ་གསལ་བྱེད་རང་བྱས་བེད་སྤྱོད་གཏོང་གི་ཡོད་རེད། འབོད་པ་གསལ་བྱེད་རང་བྱས་བེད་སྤྱོད་གཏོང་གི་ཡོད་རེད། ད་འབོད་པ་ཟེར་ཡ་དེ་སྐད་བཏང་ཡ་དེ་སྐད་བཏང་ཟེར་དུས་ཁོ་ནི་མིང་གཅིག་ཐོག་ནས་སྐད་བཏང་དགོས་རེད་དམ་མ་རེད། མིང་གཅིག་བེད་སྤྱོད་བཏང་བྱས་སྐད་བཏང་དགོས་རེད་བ། ཁོ་མིང་གཅིག་ཡོད་རེད། སྐད་བཏང་ས་སུ་ཡོད་ན་དེ་ལ་མིང་གཅིག་ཡོད་རེད། དེ་བེད་སྤྱོད་བཏང་བྱས་སྐད་བཏང་དགོས་རེད། མིང་དེ་བེད་སྤྱོད་བཏང་བྱས་སྐད་བཏང་པའི་ཁ་ཐུག་ལ་ཡ། ཕ་རོལ་མ་གོ་བའི་ཁ་ཐུག་ལ་ཡ། ད་ཐག་ཉེ་ས་ལ་ད་གོ་གི་རེད། ཐག་ཉེ་ས་ལ་ད་ག་ར་སོ་ཐག་ཉེ་ས་ལ་ཕར་ཚུར་ཨོ་ཨོ་ཡི་ས་ཆའི་སོ་སོའི་མིང་དེ་བེད་སྤྱོད་བཏང་ད་མ་གོ་བ་ཐོག་གལ་མི་འདུག་ཨ། རེད་དེ་ལས་ད་འབོད་པ་གསལ་བྱེད་ཀྱི་སྒྲ་དེ་ཆགས་ཀྱི་ཡོད་མེད་ཐག་རིང་པོ་ཅིག་ལ་ཡ་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་བེད་སྤྱོད་ཅིག་བཏང་པས་ན་གཞི་ནས་འབོད་པ་གསལ་བྱེད་ཀྱི་སྒྲ་དེ་ཨ་ལས་ཏག་ཏག་རེད་ཤག་ཟེར་ཡ་ཅིག་ཤེས་ཀྱི་རེད། ད་བློ་བཟང་བཀྲ་ཤིས་ཟེར་ཡ་ཅིག་བྱས། བློ་བཟང་བཀྲ་ཤིས་ཟེར་ཡ་དེ་དེ་ནས་ཕར་ཐག་རིང་པོ་ཅིག་འགྲོ་བསྡད་གི་ཕ་གི། དེ་ནས་ངས་ད་བློ་བཟང་བཀྲ་ཤིས་ཟེར་སྐད་བཏང་དགོས་ཀྱི་རེད། ད་བློ་བཟང་བཀྲ་ཤིས་ཟེར་ཡ་སྐད་དེ་ཁོ་རང་མིང་ད་འབོད་སྒྲ་ཟེར་ཡ་དེ་བློ་བཟང་བཀྲ་ཤིས་དེ་རེད། བློ་བཟང་བཀྲ་ཤིས་ཟེར་གང་འབོད་རྒྱུ་མིང་དེ་བློ་བཟང་བཀྲ་ཤིས་རེད། འདི་འབོད་སྒྲ་རེད། ད་འབོད་སྒྲ་ཟེར་བ་ཆེ་བ། འབོད་སྒྲ་དང་རྣམ་དབྱེ་དང་པོ་ཟེར་ཕལ་ཆེར་དོན་སྤྱིའི་སོར་ཆགས་པ་རེད། ད་ང་ཚོ་དེ་ཕྲད་དེ་མིང་ལ་ག་རེ་ཟེར་དགོས་རེད། འབོད་པ་གསལ་བྱེད་ཀྱི་སྒྲ་ཟེར་དགོས་རེད་བ། འབོད་ཕྱིན་ཆད་ལ་མིང་གཅིག་འབོད་དགོས་པ་རེད། མིང་ཡིན་ཕྱིན་ཆད་ལ་རྣམ་དབྱེ་དང་པོ་རེད་ད་རེད་བ། རེད་ད་བ། ཡིན་ནའི་ད་ད་ལྟ་འདི་འབོད་པ་གསལ་བྱེད་ཀྱི་སྒྲ་རེད་ཟེར་ཡ་དེ་རེད། ད་བློ་བཟང་བཀྲ་ཤིས་ཟེར་ཡ་ཅིག་ངས་སྐད་བཏང་བ་དང་། བློ་བཟང་བཀྲ་ཤིས་ཟེར་སྐད་རྒྱག་པ་ཞིག་རེད། སྐད་རྒྱག་པ་ཅིག་ང་རའི་ངོས་ནས་ད་ཞེ་དྲག་གི་འབད་བརྩོན་ཅིག་ཤུགས་ཆེན་པོ་ཞེ་དྲག་ལབ་པའི་ཁུལ་རེད། ས་ཕ་གིར་སྙབ་ཐུབ་ཡག་གི་སྐད་ཅིག་རྒྱབ་པའི་ཁུལ་རེད། བློ་བཟང་བཀྲ་ཤིས་ཟེར་ཅིག་ཁ་གཏོང་རྒྱུ་ཡོད་ཚད་གང་ག་བཏང་བྱས་པས་ཅིག་དབུགས་གཏོང་རྒྱུ་ཡོད་ཚད་ཤུགས་རྒྱག་རྒྱག་བཏང་ཅིག་སྐད་རེ་རྒྱག་གི་ཡོད་རེད། དེ་ལས་ཡིན་ནའི་ངས་སྐད་རྒྱག་ཤེས་པའི་གི་ཕ་གིའི་འབོད་སྒྲ་ཟེར་ནས་བློ་བཟང་བཀྲ་ཤིས་ཟེར་ཡག་གི་མིང་དེ་ཕ་གིར་འཁྱོལ་གྱི་ཡོད་མ་རེད། ཁོ་ལ་ཡ་འཁྱོལ་ཐུབ་ཀྱི་ཡོད་མ་རེད། ཁོ་ལ་མ་འཁྱོལ་བ་དེ་རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ན། མ་འཁྱོལ་བ་གནད་འགག་ག་རེ་ཆགས་པ་རེད་ཟེར་ན། བློ་བཟང་བཀྲ་ཤིས་ཟེར་ཡག་གི་མིང་དེའི་ནང་ལ་ཡ། སྐྱེ་གནས་རྩོལ་བ་མང་པོ་ཅིག་བེད་སྤྱོད་བཏང་བྱས་ལབ་དགོས་ཡག་གི་མིང་ཞིག་རེད་དོ། བློ་བཟང་བཀྲ་ཤིས་བྱས་བྱས་པའི་སྐྱེ་གནས་རྩོལ་བ་མང་པོ་ཅིག་གི་ཕ་གིའི་ཁའི་ནང་ལ་ཡ་ཕྲུ་གུ་མང་པོ་ཅིག་བེད་སྤྱོད་བཏང་བྱས་བློ་བཟང་བཀྲ་ཤིས་ཟེར་བཟོ་དགོས་ཀྱི་རེད་བ། དེ་བཟོ་དགོས་དུས་སྒོ་ནས་ སྐད་ཤུགས་ཆེན་པོ་རྒྱག་ག་བྱས་པས་ནས་སོ་སོས་རྒྱབ་པའི་ཁུལ་བྱེད་ག་བྱས་པས་ནས་སྐད་ནས་རྩོལ་བ་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་ཡོང་དུས་སྒོ་ནས་སྐད་རང་བཞིན་ཕ་གིར་རྒྱང་རྒྱང་འགྲོ་ཡ་དེ་རྒྱང་ཐག་ཐུང་རུ་འགྲོ་གི་རེད། རྒྱང་ཐག་ཐུང་རུ་འགྲོ་གི་རེད། སོ་སོས་ད་ཁྲིད་དེ་འདྲ་ཤུགས་ཆེན་པོ་ཞེ་དྲག་ལབ་པ་རེད། ཤུགས་ཆེན་པོ་ཞེ་དྲག་གོ་གི་རེད་དེ་སྐད་ཕ་གིར་བརྡ་དེ་མ་སོ་ཞུས་པས་ནས་ཕ་གིར་ཤ་ཁྱ་ཧུ་ཟེར་འགྲོ་ཐུབ་ཀྱི་མ་རེད་དེ། གང་ཟེར་དེ་བར་བློ་བཟང་ང་ད་ཤི་ཟེར་ཡ་ཅིག་གི་སྐད་ནས་རྩོལ་བ་མང་པོ་གིས་བརྡབས་རྗེས་སྐད་དེ་ཕ་གིར་སྙབ་མ་ཐུབ་པར་ཆགས་འགྲོ་གི་རེད། ད་ཕ་གིར་སྙབ་ཡ་ལ་ཡ་བློ་བཟང་བཀྲ་ཤིས་ཟེར་ཡ་དེ་མིང་འདི་ད་ཕ་གིར་སྙབ་ཐུབ་ཀྱི་མ་རེད། ཡིན་ནའི་འདི་ཁོ་རང་གིས་གོ་དགོས་ཀྱི་རེད། གོ་ཡ་ཆེད་དུ་ལ་ཡ་ཨ་ནི་རོགས་པ་བྱེད་ཡ་གི་ཚིག་བེད་སྤྱོད་བཏང་ཡ་དུས་སྒོ་ནས་སྐད་ནས་རྩོལ་བ་ཞེ་དྲག་བསྟེན་མི་དགོས་མཁན་གྱི་ཨ་ནི་སྒྲ་ཅིག་བེད་སྤྱོད་བཏང་བས་ན་ཨ་ནི་ལམ་རྒྱང་འདི་ཕ་གིར་གོ་འགྲོ་གི་རེད། སྐད་ནས་རྩོལ་བ་ཕ་གིར་ཞེ་དྲག་བེད་སྤྱོད་མ་བཏང་བྱས་ཀྱི་ཁ་བཏང་བྱས་ཕར་ཐོབ་གང་གཡུག་བྱས་སྐད་ཆ་མི་འདྲ་ལམ་རྒྱང་ཕ་གིར་བརྡ་ཞུས་པ་འདྲ་བྱས་བྱས་ཕ་གིར་སླེབས་འདུག་པ་རེད། དཔེར་ན་བཤད་རྒྱུ་ན་ཝའི་ལབ་ཤོད་ད། ཐུག་གོ་སྐད་ནས་རྩོལ་བ་མི་དགེ་ཅིག་ཡོད་ཅེས་ལས་དང་རྐྱེན་ལ་སོགས་པ་ཚར་ཚུར་མང་པོ་ཅིག་ལ་བརྟེན་མོ་བ་ཅིག་གནམ་ས་ཁ་བཏང་བ་ས་ཝའི་ཟེར་གཡུག་ཆོག་དང་། དེ་གཡུག་ཡོང་དུས་སྐད་དེ་ལམ་རྒྱང་ཕ་གིར་ཤ་རྒྱག་ཕྱིན་བྱས་ཕ་གིར་ཝའི་ཟེར་ཡ་དེ་ཁོས་གོ་གི་རེད། ཁོས་གོ་འགྲོ་གི་རེད། ཁོས་གོ་འགྲོ་དུས་ཁོ་ན་ལམ་རྒྱང་ཚུར་ཁ་ཕྱོགས་ཡོང་དུས་ཁོ་ན་བློ་བཟང་བཀྲ་ཤིས་ཟེར་ཨ་ལས་འོ་ད་ང་སྐད་དེ་གི་འདུག་བསམ་པའི་གི་ཁོ་གནམ་ས་ངོ་རེ་འཕྲོད་འགྲོ་གི་རེད། ཁོ་གསལ་པོ་ཆགས་འགྲོ་གི་རེད། བློ་བཟང་བཀྲ་ཤིས་ཟེར་ཡག་གི་མིང་དེ་ཁོ་རང་ལ་ཡ་ཕ་གིར་གོ་བརྡ་གོ་བར་བྱེད་ཡ་གསལ་བར་བྱེད་མཁན་དེ་འདིའི་སྔོན་ལ་ཡ་བེད་སྤྱོད་བཏང་ཤེས་པའི་གི་སྒྲ་སྐད་ནས་རྩོལ་བ་ཞེ་དྲག་བསྟེན་མི་དགོས་པའི་སྒྲ་ཝའི་ཀི་ཀི་ཟེར་ཡ་དེ་འདྲའི་བེད་སྤྱོད་བཏང་གི་རེད་བ། དེ་འདྲའི་བེད་སྤྱོད་བཏང་ཡོང་དུས་ང་རང་ཚོ་དུས་རྒྱུན་རེད་དེ་འདྲའི་ཀི་ཤ་རྒྱབ་ཟེར་ཡ་ཀི་ཟེར་ཡ་སྐད་ཤེས་ཟེར་ཀི་ཤ་རྒྱབ་དུས་སྐད་དེ་ཐག་པོ་ཞེ་དྲག་འགྲོ་ཐུབ་ཡ་ཞིག་སྐད་ཅིག་རེད། དེ་འདྲའི་གི་ཐོག་ནས་ཕ་རོལ་པོ་ནམ་ས་ཚུར་ཁར་བཅུས་བྱས་ང་སྐད་བཏང་གི་ཡོད་པ་ཅིག་ཁོ་རང་ཧ་གོ་འགྲོ་གི་རེད། བྱས་ཙང་འབོད་པ་གསལ་བྱེད་སྒྲ་ཟེར་ཡ་དེ་དེ་འདྲའི་ཅིག་རེད། ཐོག་ནས་འབོད་པ་གསལ་བྱེད་སྒྲ་ཟེར་ཡ་ཅིག་གི་ཐ་སྙད་ཅིག་བྱུང་མེད་འགྲོ། བྱུང་མེད་འགྲོ། ད་དེ་ང་རང་རྨོངས་འཆར་ཅིག་རེད་བ། ཡིན་ནའི་ད་ང་རང་ཚོ་དུས་རྒྱུན་འབོད་སྒྲ་བེད་སྤྱོད་བཏང་པའི་ཁ་ཐུག་ལ་ཡ་ཨ་ནི་ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ཟེར་ཡ་དེ་ཨ་ནི་ཡུལ་གྱི་ཁྱད་པར་ཐོག་ནས་ཨ་ནི་ཀྱེ་བྲིས་དགོས་ཡ་དང་ཀ་ཡི་བྲིས་དགོས་ཡ་དང་ཨོ་ཡི་བྲིས་དགོས་ཡ་ཡུལ་གྱི་ཁྱད་པར་ཕྱེ་དགོས་རེད། རང་ལས་མཐོ་བ་རང་གི་གོང་དུ་བཀུར་དགོས་པ་གུས་ཞབས་བྱེད་དགོས་ཡ་དེ་ཚོ་ཚང་མ་ལ་ཀྱེ་བླ་མ་རིན་པོ་ཆེ་ཀྱེ་རྒྱལ་པོ་ཅེས་ཞུ་ཡ་ཅིག་རེད། ཨ་ནི་རང་དང་འདྲ་མཉམ་དེ་འདྲས་ལ་ཡ་ཨ་ནི་འབོད་པ་གསལ་བྱེད་སྒྲ་བེད་སྤྱོད་བཏང་དགོས་ན་ཀ་ཡི་གྲོགས་པོ་ཚོ་ཀ་ཡི་འཛིན་གྲྭ་གཅིག་པ་ཞེས་བྱས། ཀ་ཡི་གྲོགས་པོ་ཀ་ཡི་འཛིན་གྲྭ་གཅིག་པ་ཟེར་ནང་ཚགས་ལས་མཉམ་འདྲ་མཉམ་དེ་འདྲས་ལ་བེད་སྤྱོད་བཏང་བསྡད་ཡ་བྱས། ད་ཨོ་ཡི་ཟེར་ཡ་དེ་རང་ལས་དམན་པ་རྒྱལ་པོའི་གཡོག་པོ་ལ་ཡ་ཨོ་ཡི་ཟེར་དགེ་རྒན་གྱི་དགེ་ཕྲུག་ལ་ཨོ་ཡི་དགེ་ཕྲུག་ཟེར་ཡ་བཟོ་འདྲ་བྱས། རང་ལས་དམན་པ་སྐད་བཏང་པའི་ཁ་ཐུག་ལ་ཡང་བེད་སྤྱོད་བཏང་ཡ་ལ་ཡང་ཨ་ནི་ཨོ་ཡི་ཟེར་ཡ་ཤོར་བ། ཨོ་ཡི་ཟེར་ཡ་ལ་ད་ག་ནང་བཞིན་ཀྱེ་དམན་ཟེར་ཡ་དེ་ཚོ་དང་གཅིག་དུས་རྒྱུན་ང་ཚོ་བེད་སྤྱོད་བཏང་དེ་དེ་ཚོ་ནོར་བ་རེད། དེ་ཚོ་མ་རངས་པའི་ཚིག་རེད། བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ད་ཕོ་ཁྱོ་ག་ལ་ཡང་གཅིག་སྡུག་ཅག་ལབ་ཡ་ཚོ་ཀྱེ་ཟེར་ཨ་ནི་སྐྱེ་དམན་ལ་ཡ་ཅིག་དམན་ཟེར་དེ་ཡ་དེ་ཚོ་ཁོ་མ་རངས་པའི་ཚིག་སོང་ཙང་དེ་ཚོ་བེད་སྤྱོད་བཏང་ཆོག་མ་རེད། དེ་ཚོ་བེད་སྤྱོད་ཀྱེ་མ་ལབ་ཟེར་ཡ་དེ་འདི་གསུང་གི་ཡོད་རེད། ད་འོ་འདུག་ཟེར་ཨ་ནི་འབོད་སྒྲའི་རྩོད་གཞི་དེ་འདུག་ཟེར་ཐུབ་པ་ཡིན། དེ་རེད། ཐོག་མར་བོད་པའི་བླ་སྲོག་བོད་པའི་སྐད་དང་ཡི་གེ་བོད་པའི་སྐད་དང་ཡི་གེ་བོད་ཡུལ་ཆོལ་ཁ་གསུམ་པོ་ནམ་ཡང་སེམས་ནས་མ་བརྗེད་མ་བརྗེད། ཐོག་མར་བོད་པའི་བླ་སྲོག་བོད་པའི་སྐད་དང་ཡི་གེ་བོད་ཡུལ་ཆོལ་ཁ་གསུམ་པོ་ནམ་ཡང་སེམས་ནས་མ་བརྗེད། ང་དང་ལུས་ངག་གཅིག་པའི་གདོང་དམར་བོད་པའི་སྤུན་ཟླ། ཕོ་བྲང་དམར་པོའི་རྩེ་ལ་ལར་གྱི་དར་ཆ་འཐེན་འགྲོ། ང་དང་ལུས་དབང་གཅིག